ད་དེ་ཨ་ནི་ཡན་ལག་བདུན་ཟེར་ནས་ཐེག་པ་ཆེན་པོའི་གཞུང་གི་ནང་ནས་ཡན་ལག་བདུན་གྱི་སྒོ་ནས་བསགས་སྦྱང་བྱེད་ཡག་གསུང་གི་འདུག་ག། ད་ཡན་ལག་བདུན་ཟེར་ན་ཕྱག་འཚལ་བའི་ཡན་ལག་ལ་སོགས་པ་དེ་རེད། ད་ངས་ཁ་ཐུག་ཁ་ཐུག་མ་ལབ་གི་འདུག་ཟེར་ནས། ད་སྔོན་ལ་མདུན་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་དེ་གྱད་དེ་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་ཐོག་ནས། ད་ལྷག་པར་དུ་ཡང་མཁྱེན་པའི་ཡོན་ཏན་ཤེས་རབ་ཀྱི་ཡོན་ཏན་ད། ད་དངོས་གནས་ཧ་ལས་པ་ཞིག་དཔེར་ན་ཀླུ་སྒྲུབ་ལྟ་བུ་ཆ་བཞག་ན་ཧ་ལས་པའི་ཤེས་རབ་རེད། ད་ག་ནང་བཞིན་གྱི་ཀླུ་སྒྲུབ་ཡབ་སྲས་ཀྱི་རྗེས་སུ་འབྲང་མཁན་གྱི་སྔོན་གྱི་ནི་ག་ཞུ་དགོས་རེད། བོད་ཀྱི་བསྟན་འཛིན་གྱི་སྐྱེས་བུ་དེ་ཡིན་དེ་བས་དངོས་གནས་རང་ད་ཤེས་རབ་ཀྱི་རྩལ་ད་ཕུལ་དུ་ཕྱིན་པ་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་ད་དེ་ཐམས་ཅད་ལ་རྩ་བ་ཐུག་ས་དེ་བཅོམ་ལྡན་འདས་ད་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་དུས་བཅོམ་ལྡན་འདས་ཉིད་མགོན་པོ་ཀླུ་སྒྲུབ་ཀྱིས་གང་གི་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་ནས་གསུངས་བཞག་ཡག་གི། འོ་ད་མཁྱེན་པ་ཟླ་མེད་པ། མཁྱེན་པ་ཟླ་མེད་པ་ཡིན་པ་ཡིན་ན་ཡང་བརྩེ་བ་ཐུགས་རྗེ་ཆེན་པོ་དེ་མེད་ན། དེའི་མཁྱེན་པ་དེ་གིས་གཞན་དག་ལ་ཕན་མ་ཕན་ཐེ་ཚོམ་རེད། ད་མཁྱེན་པ་བླ་ན་མེད་པ་དེ་བརྩེ་བ་བླ་ན་མེད་པས་ཟིན་བསྡད་ཡོད་པ་ཡིན་དུས་ཙང་ནས་མཁྱེན་པའི་ཅིག་ག་སོགས་རེད། ཕ་གི་མཁྱེན་པའི་ནུས་པ་རུ་གང་ཡོད་པ་དེ་ཡོངས་སུ་རྫོགས་པ་དེ་གཞན་ལ་ཕན་པ་སྒྲུབ་ཡག་གི་དོན་དག་ལ་ད་འགྲོ་བསྡད་ཡག་ཆགས་ཀྱི་རེད་བ། ཐུགས་རྗེ་གཞན་དབང་དུ་གྱུར་པ་ཡིན་ཙང་། འོ་དེ་ལྟ་བུའི་ཐུགས་རྗེ་ཆེན་པོའི་ཡོན་ཏན་དང་བརྩེ་བ་ཐུགས་རྗེ་ཆེན་པོའི་ཡོན་ཏན་དང་ཤེས་རབ། ད་བདག་མེད་རྟོགས་པའི་ཤེས་རབ་གཙོ་བོར་གྱུར་པའི་ཨ་ནི་གང་ལྟར་བའི་ཤེས་རབ་ཀྱི་ད་ཡོན་ཏན་དེ་གྱད་དེ་བློ་ལ་དྲན་པ་བྱས། ཨ་སོང་ཨ། འདུག་སེ་བྱས་ནས་ལག་ཐལ་མོ་སྦྱར། ལུས་ཀྱི་གུས་པས་འདུད། ཨ་ནི་ངག་གིས་ད་བསྟོད་དབྱངས་བརྗོད། ཡིད་ཀྱིས་རྩེ་གཅིག་ཏུ་ཕ་གི་ད་དད་པ་བྱེད་ཡ་ད་དེ་ལུས་ངག་ཡིད་གསུམ་གྱི་ཕྱག་འཚལ་དེ་ཡིན་པ་རེད། འོ་ཡ། ད་དེ་ཕྱག་འཚལ་དེ་རེད། ད་དེ་ནས་ཡན་ལག་གཉིས་པ་མཆོད་པ་ཕུལ་བ་ཟེར་དེ་རེད། ད་མཆོད་པ་ཕུལ་ཡ་ཟེར་དེ་ལ། ཅིག་ད་སྤྱིར་བཏང་ཡིན་ནི་སོ་སོ་ཅིག་ཕ་གི་བདག་པོས་བཟུང་བ་དང་མ་བཟུང་བའི་མཆོད་རྫས་བློ་ཡིས་བླངས་ཏེ་ཕུལ་ཡ་ཡོད་རེད་ལ། ད་སྐབས་དེ་ང་ཚོ་སྒྲུབ་པའི་མཆོད་པ་ཞིག་བསམ་བློ་བཏང་བ་ཡིན་ན་ཡག་པོ་མེད་འགྲོ་བསམ་དྲན་བྱུང་། ད་སྒྲུབ་པའི་མཆོད་པ་ག་འདྲས་བྱེད་ཀྱི་རེད་ཟེར་ལབ་ན། རེད་བ། ད་ནམ་རྒྱུན་ང་ཚོ་སྒོམ་རྒྱག་གི་ཡོད་རེད་བ། ཅིག་ཁྱེད་རང་ཚོ་ལག་མཉམ་བཞག་བྱས་འདུག་ལག་མཉམ་བཞག་བྱས་འདུག་ཟེར་ནི་ད། ད་ཉི་མ་གཉིས་གསུམ་བཤད་བསྡད་ཡ་དེ་གི། ང་ཟེར་ཡ་དེ་ག་འདྲ་ཅིག་ཡོད་རེད། ང་ཟེར་བཏགས་དོན་བཙལ་ན་རྙེད་རྒྱུ་མེད་དེ་བ། སྟོན་པ་བཅོམ་ལྡན་འདས་བཏགས་དོན་བཙལ་ན་རྙེད་ཡ་མེད་དེ་བ། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་ཕུང་མེད་དེར་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན་ཟེར་ནས་མགོན་པོ་ཀླུ་སྒྲུབ་གསུངས་པ་ནང་བཞིན་རེད། དེ་འདྲའི་བསམ་བློ་ཞིག་བཏང་པ་ཡིན་ན། ད་ག་ནང་བཞིན་གྱི་སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ན་སྐྱེས་བུ་གང་། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་གསུངས་པ་ནང་བཞིན་རེད། དེ་འདྲ་རུ་ད་སོ་བསམ་བློ་ཞིག་བཏང་ནས་ང་ཟེར་དེ་ག་པར་འདུག་བ་ཅིག་བསམ་དང་། ད་མི་འདུག་བསམ་པའི་བསམ་གོ་གི་འདུག་བ། ད་ང་ཚོ་ནམ་རྒྱུན་བློ་ལ་སྣང་བ་ནང་བཞིན་ང་དེ་མེད་ཐག་ཆོད་རེད་བསམ་པ་ཅིག་གི་བསམ་བློ་ཞིག་བཏང་ན། འོ་ད་དེ་སྟོང་ཉིད་ངང་ལ་ད་སྒོམ་ཡག་གི་ཁོ་ད་ཅིག་ག་སོ་རེད། བག་ཆགས་བཞག་ཡག་ཞིག་རེད། ཨ་ནི་ཁྱེད་རང་ཚོ་མི་སྟོང་ཉིད་ངེས་པ་རྙེད་བསྡད་པ་ཅིག་ཡོད་ན་སྟོང་ཉིད་སྒོམ། ད་དེ་སྒྲུབ་པའི་མཆོད་པ་ཅིག་ཡིན་ད། དེ་ནས་ད་བྱང་ཆུབ་སེམས་འགྲེལ་ནང་གསུངས་པ་ནང་བཞིན་གྱི་རང་གཅེས་པར་འཛིན་པའི་བློ་དེ་གིས་རང་གཞན་ཚང་མ་ཕུང་གི་ཡོད་རེད། ད་གཞན་གཅེས་པར་འཛིན་པའི་བློ་དེ་གིས་མདུན་ན་བཞུགས་པའི་བཅོམ་ལྡན་འདས་རྒྱལ་བ་སྲས་དང་བཅས་པ་དེ་ཡིས་དེ་གིས་གང་ལྟར་ཡོན་ཏན་འདི་ལྟ་བུ་ཐོབ་ཡག་དེ་གཞན་གཅེས་པར་འཛིན་པ་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་དུས་ང་རང་གིས་ཀྱང་རང་གཅེས་འཛིན་ལ་ཉེས་དམིགས་སུ་བལྟས། གཞན་གཅེས་འཛིན་ལ་ཡོན་ཏན་དུ་བལྟས་ནས་འདི་དང་དུ་ལེན་གྱི་ཡིན་བསམ་པ་ཞིག་གིས། ད་མདོར་ན་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཕན་བདེ་འབའ་ཞིག་སྒྲུབ་བསམ་པ་ཞིག་བློ་སྐྱེས་ཤོག། ནོ། དེ་ལྟར། དོན་དམ་བྱང་ཆུབ་ཀྱི་སེམས་དང་ཀུན་རྫོབ་བྱང་ཆུབ་ཀྱི་སེམས་ད་རྗེ་བཙུན་པ་རིན་པོ་ཆེ་གིས་ད་ང་ཚོ་བསྒོམས་པ་རེད། དེ། རྒྱལ་བ་དགྱེས་པའི་མཆོད་པ་ངོ་མ་དེ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས། ད་དེ་སྒྲུབ་པའི་མཆོད་པ་དེ་དབུལ་བསམ་པ་ཞིག་ད་སྒྲུབ་པའི་མཆོད་པ། དེ་འདྲ་རེ་བའི་སེམས་ཉིད་བསྒོམས་པ་དེ། མཐའ་ཡས་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་རྒྱལ་བའི་ས་ལ་འགོད་ཡག་གི་སླད་དུ། ཨ་ནི། ག་སོགས་རེད། དེ་དག་གི་དེ་ལྟ་བུའི་རྒྱུར་འགྱུར་བར་ཤོག་བསམ་པའི་སྨོན་ལམ་ཞིག་བརྒྱབ། མཆོད་པ་ཕུལ་བ་དེ་བྱས། ད་ཕྱག་འཚལ་བ་དང་མཆོད་ཅིང་། དེ་ནས་བཤགས་པ། ད་དུས་ད་ལྟ་བར་དུ་ང་ཚོ་ད་ ག་འདྲ་བསམ་བཏང་གི་འདུག་བ། ད་དེ་སྒོམ་ཡག་དེ་གི་ལྡོག་ཕྱོགས། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་དེ་གཉིད་ལམ་ཚུན་ཆད་ལ་ཡོད་དེ་ཡོད་རེད། རང་གཞན་ཡལ་བར་དོར་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་བློ་དེ་རྨི་ལམ་ཚུན་ཆད་ལ་ཡོད་པ་རེད། དེའི་དབང་གིས་སྒོ་གསུམ་གྱི་ཉེས་སྤྱོད་ད་མཐའ་ཡས་པ་ཅིག་ཡོང་བསྡད་ཡ། ད་དེ་རིང་ངས་ནོར་ཤག་བསམ་པ་ཅིག་གིས་ཨེ་ནི་ལག་ཐལ་མོ་སྦྱར། འགྱོད་པ་ཞིག་སྐྱེས། བཤགས་པ་བྱས། དེ་ནས་བྱང་ཆུབ་སེམས་གཉིས་བསྒོམས་པས་མཚོན་པའི་ཅིག་རང་གི་དགེ་བ་བསགས་བཞག་པ་དེ་དེ་ལ་རྗེས་སུ་ཡི་རང་བྱས། དེ་བཞིན་དུ་མཐའ་ཡས་པའི་སེམས་ཅན་གྱི་དགེ་བ་བསགས་བཞག་པ་དེ་ཚང་མ་ལ་ཡང་རྗེས་སུ་ཡི་རང་བྱས། དེ་ནས་རྒྱལ་བ་སྲས་དང་བཅས་པ་རྣམས་ལ་ཆོས་འཁོར་བསྐོར་བར་བསྐུལ་བ་གཅིག་ལྔ་པ་བྱས། དེ་ནས་དྲུག་པ། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་ཡ་གཅིག་དེ་ནས་ཡན་ལག་བདུན་པ། ཨ་ནི་དགེ་བའི་རྩ་བ་འདི་ཐམས་ཅད་ལོ། ཐམས་ཅད་མཁྱེན་པའི་རྒྱུར་འགྱུར་ཡག་གི་སྐྱབས་ད་རྒྱུར་འགྱུར་བར་ཤོག་བསམ་པའི་བསྔོ་བ་བྱས། མདོར་ན་གཞན་ལ་ཕན་བདེ་ཡོང་ཡག་གི། ད་གནས་སྐབས་མཐར་ཐུག་གི་ཕན་བདེ་ཡོང་ཡག་གི་རྒྱུར་འགྱུར་བར་ཤོག་བསམ་པའི་བསམ་སྟངས་འདི་བསྔོ་བ་དེ་བྱས། ད་ཡན་ལག་བདུན་ཚར་རེད།